ཨོ་ཁེ། ཡ་ཡ་བའི། ལག་པ་སྤྲད། ཐོད་པ་འདུག་ཧག་ཆེ། ཨོ་ཁེ། ཨ་ནི་ཁོ་རང་འགྲོ་ཡ་ར། ཨ་ནི་སློབ་སྦྱོང་ཡག་པོ་བྱེད་ལོ། ཨོ་ཁེ། བའི་དམག་མི། དེ་ཡ་ཅོ་ཅོ་ཕར་འགྲོ་ཚར་ས། ད་ཁོ་རང་འགྲོ། ཨོའེ། སློབ་སྦྱོང་ཡག་པོ་སྦྱང་ལོ། ཅིག་བྱེད་ཐུབ་ན་དཔེ་སེམས་པ་སྐྱིད་པོ་འདུག་ཡ། སེམས་པ་དཔེ་མ་སྲིད། དཔེ་མ་སྲིད་སྐྱིད་པོ་འདུག་ཡ། ང་རང་སེམས་གཏིང་ལ་ཡིན་ད་འདི་ཡ། དགུ་དང་ཕྱེད། དགུ་དང་ཕྱེད་ཀ་ཨོ་མང་པོ་སྤྲད། ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་སླར་ཡང་བཀྲ་ཤིས་བདེ་ལེགས། ཊི་བི་དུས་ཆེ་ནལ་ལ། ཨ་ནི་དེ་རིང་བརྙན་ཐུང་སྐོར་ག་རེ་ཡིན་ལབ་ན། ད་དེ་རིང་ང་ཚོ་དེ་ལ་མུག་བང་བྱེད་འདོད་ཡོད་ར། ཨ་ནི་མཉམ་དུ་ང་ཚོ་ཅིག་སྐུ་མགྲོན་ཡོད་ན་མེད་ན། ཅིབ་གེ་སི་ཊི། ཨ་ནི་བུ་རྡོ་རྗེ་རེད། བུ་རྡོ་རྗེ་ལགས། ད་དེ་རིང་ང་ཚོ་མུག་བང་བྱས་ར། ད་ཨ་ནི་མོག་མོག་དེ་ད་དེ། མོག་མོག་མཉམ་དུ་ག་རེ་སུབ་འཐུང་ཡ་མེད། ཀོག་འཐུང་ཡ། ཨ་ལས་ཀོག་འཐུང་། ཨ་ནི་ཚེ་རིང་ལགས་མཆོད་པ་ཅིག་ཕུལ་རོགས་གནང་། ད་ཁྱོད་རང་མཆོད་པ་ཕུལ་དགོས་ན། ཨོམ་ཚེ་ལགས་ར། ཤཱཀྱའི་རྒྱལ་པོ་ཞབས་ལ་མཆོད་པ་འབུལ། ཞལ་ལག་མཉེས་པོ་གནང་ངོ་། ད་དེ་འདི་ཚང་མ་སབ་སི་ཀ་རའི་བར་ལ་ཡིན་ད་ར། ང་ཚོ་ཨ་ནི་ང་ཚོ་གི་མཉམ་དུ་ཏན་ཀུན་སླེབས་ཡོད་རེད། ཏན་ཀུན་ང་ཚོ་ག་བ་འགྲོ་ནའང་འདི་ལ་ཡོད་རེད། ཨ་ནི་ཅིག་གསུངས་དང་། ང་ཚོ་གི་ཅིབ་གེ་སི་ཊི་གཉིས་པ། ཅིབ་གེ་སི་ཊི། ད་དེ་དེ་རིང་ང་ཚོ་མོག་མོག་བཏང་འདུག་ད་ཁོ་རང་གོང་ཚད་ལགས་ཟེར་ར། ད་ད་མ་སློབ་གྲྭ་སྐྱེལ་ག་འགྲོ་ཡ་ར། ད་དེ་རིང་ནི་གོང་ཚད་རྫོགས་འགྲོ་ར་ད་ར། ནི་ཁོ་རང་ད་ལགས་མ་རེད། འཛིན་གྲྭ་12། འཛིན་གྲྭ་12ལགས་ཟེར་ད་ད། ཨ་ནི་རྗེས་མ་ཁོ་ད་ཕལ་ཆེར་དམག་མི་མཛད་ཟེར། དམག་མི་མཛད་ཀྱི་རེད་ད་ཁོ། དམག་རྒྱག་འགྲོ་ཡ་ལས་ད། དམག་རྒྱག་འགྲོ་ཡ་རེད་ད། ད་རྗེས་མ་ཌའི་ཊིང་བྱས་ད་ཟེར་ར་ཁོ། ཁ་ལག་ཉུང་བཏང་ཡིན་ད། སློབ་གྲྭ་ཐོན་ཚར་ར་ཁྱོད་ཌའི་ཊིང་བྱས་ར་ད། དེ་འདྲ་རེད། ཨ་ནི་དེ་རིང་ང་ཚོ་དེ་ཚང་མ་འཛོམས་ནས་ཁ་ལག་འགྲོ་ས་འདི་བྱེད་དུས་ཡ། མོག་མོག་བཟོས་ཤག་མ་བྱན་ཁོ་རང་རེད་དེ། ཤེབ་ཡོད་ན་མེད་ན་སྐད་གྲགས་ཆེན་པོ་མ་བྱན་ང་རང་ཚོ་ཞིག་དེ་འདྲ་རེད་ནི། ལགས་སོ་ནི་ཁ་ལག་ཟ་བ་ལ། ལགས་སོ། བུ་རྡོ་རྗེ་རེད། ད་མོག་མོག་ཊེསི་ལབ་ཡ་ད་ཁྱེད་རང་། ཁྱེད་རང་ཡང་མོག་མོག་ཊེསི་ལབ་ཡ་ད། ག་ཚོད་སྤྲད། ཚེ་རིང་གི་བཟོ་བཅོས་ར་དེ་རིང་། མོག་མོག་10ནས་ག་ཚོད་སྤྲད། 10 10། ག་ཚོད། དགུ་དང་ཕྱེད། དགུ་དང་ཕྱེད་ཀ་ཨོ་མང་པོ་སྤྲད། ཨ་ནི་མ་འོངས་པ་ལ་ད་ཁྱེད་རང་དམིགས་ཡུལ་ག་རེ་ཡོད། དམིགས་ཡུལ་འགྲོ་བྱོས་ར་འོ་འདི་ག་རེ་ཡོད། དམག་མི་འགྲོ། དམག་མི་འགྲོ་ཡ་དམིགས་ཡུལ་གཅིག་པོ། ཨ་ནི་ཨ་མ་ལ་ག་འདྲ་ལྟ་ཡ་ད་མ་འོངས་པ་ལ་ཨ་མ་དང་། སོ་སོ་ཅིག་སྤུན་ཀྱག་བུ་མོ་ཡོད་རེད། ཨ་ནི་སྤུན་ཀྱག་ཆུང་བ་འོ་མ་ཡོད་ར། དེ་ཚོ་ལ་ག་རེ་མ་འོངས་པ་ལ་ཕིའུ་ཅར་ག་རེ་བཟོ་ཡ་ཁྱོད། ག་རེ་བཟོ་ཡ་འཆར་གཞི་ཡོད། འདི་མ་འོངས་པ་ལྟ་ཞོར། ཨོ། འདྲ་བོ་ལ། ཡིན་ན་ཡང་ཁྱེད་རང་གི་ཕིའུ་ཅར་དེ་ད། དམག་མི་ར། ཨ་འདི་བྱས་ནས་ད་མ་འོངས་པ་ལ་ཁོ་རང་ཚོ། དེ་མ་འོངས་པ་ལྟ་ཞོར་རེད་ལ་ཁོ་རང་འདི་འདྲ་བོ་ལ་ཟེར་ཡ། ནི་པཱ་ལགས་དང་ཅོ་ཅོ་གཉིས་ནང་ལོགས་ལ་ཟ་བསྡད་ཡོད་རེད། ག་ཅི་ན་ཁོང་ཚོ་ཡུ་ཊུབ་ནང་སླེབས་ཡོད་མ་ར། དེ་བྱས་ནས་ང་ཚོ་འདི་ལ་ཟ་བསྡད་ཡོད་རེད། ཁོང་ཚོ་ནང་ལོགས་ལ་ཟ་བསྡད་ཡོད་རེད། པཱ་ལགས་ཤ་བཙོ་རྩམ་པ་སྤགས་ཟ་བསྡད་ཡོད་རེད་ཡ། ང་ཚོ་འདི་ལ་ནི་མུག་བང་ཆུང་ཆུང་ཅིག་བྱས་ཡོད་ར་དེ་རིང་། ཁོ་རང་ཟ། ཟ་དགོས་ར་ད། འདི་སུབ་འཐུང་། ང་ད་ཟ་ཡོད་ད། ཨ་ནི། ཞལ་ལག་མཉེས་པོ་གནང་དགོས་ལབ་ར། ང་ག་རེ་ལབ་སྙིང་འདོད་གཅིག་ལབ་སྙིང་འདོད་བསམ་པ་བརྗེད་ཤག་ཨ་མ། མོག་མོག་ཡོད་ཞུ་མོ། མོག་མོག་ཊ་རའི་བྱེད་དགོས་ར། མོག་མོག་ག་འདྲ་ཞིམ་པོ། དཔེ་ཞིམ་པོ་སོ་མོག་མོག་ཡ། དུས་ཚོད་རིང་པོ་ཞིག་ལ་མ་ཊན་མོག་མོག་ཟ་ཡིན་ད། དེ་ངས་ང་ཚོ་ཅི་ཀེན་མོག་མོག་ཟ་གི་ཡོད་ར། ད་དེ་རིང་ར་ཤ་མོག་མོག་ཐེངས་དང་པོ། ལོ་གསར་ལ་བི་ཟ་ཡ་ར་མ་སོ་མོག་མོག་ཡ། མ་ཊན་མོག་མོག་ར་ནི། ང་ཚོ་ཟོས་མེད་ཡ་ལོ་གསར་ལ། ལོ་གསར་ལ་ག་རེ་ཟ་ཡིན། ཅི་ཀེན་མོག་མོག་ཟ་ཡིན་པ། ཅི་ཀེན་མོག་མོག་ཟ་ཡིན་པ། མ་ཊན་མོག་མོག་ད་དུས་ཚོད་རིང་པོ་ཞིག་ཟ་ཡ་ར་ཞིམ་པོ་ཡོད། ཨ་ནི། རྒན་གསོ་ཁང་ཟ། རྒན་གསོ་ཁང་། རྒན་གསོ་ཁང་ལ་ཟ་ཡིན་པ། རྒན་གསོ་ཁང་ལ་ཟ་རེད་ཡ། འདི་ལ་ཟ་ར་ཞིམ་པོ་དཔེ་འདུག་ཨ་ནི་དེ་རིང་ཁོ་རང་གཅིག་པོ་རེད་ད། ཁོ་རང་ནང་མི་ནང་ཡ། ཁོ་རང་གི་ཨ་མ་རྡ་རམ་ས་ལ་ཡོད་རེད། ཨ་ནི་སྤུན་ཀྱག་བུ་དང་། སྤུན་ཀྱག་བུ་མོ་རྡ་རམ་ས་ལ་ཡོད་རེད། སླེབས་ཐུབ་ཡོད་མ་རེད། ཨ་ནི་ཁོང་ཚོ་ཚང་མ་ལ་ལྟད་མོ་ལྟ་གི་ཡོད་ན་དགོངས་དག་ལབ་ཡ་ར། Next time རྡ་རམ་ས་ལ་ཕར་སླེབས་ང་ཚོ་ནི་མཉམ་དུ་སྐྱིད་པོ་བྱས་བསྡད་དགོས་ཡ། དེ་ཡིན་དེ་ཡིན། ཁ་སང་ཁོ་གུང་སེང་སླེབས་ར། གུང་སེང་སླེབས་དུས་སྐབས་སུ་པི་ཛ་དཔེ་རག་ཡོད་མ་རེད་ཁོ་གཉིས་ལ། པི་ཛ་མ་རེད། པི་ཛ་མ་རེད་མ་རེད། KFC། KFC རག་ཡོད་མ་རེད་ཁོ་གཉིས་ལ། རེད་རེད་རེད། རྗེས་མ་ཟ་ཆོག་རག་ཡ། སང་ཉིན་གནངས་ཉིན་ང་ཚོ་རྡ་རམ་ས་ལ་ལྷག་དཀར་འགྲོ་ལུགས་ར། ཨོ་ལེ་ཁོང་ཚོ་ཡང་གུང་སེང་ཡོད་མ་ར་སྤུ་གུ་དེ་ཚོ། ད་གུང་སེང་བྱེད་ད་ཡང་ཁྱི་བ་དེ་ལྟོ་ཆུང་རེད་ད་ཡང་། ཉི་མ་10་གུང་སེང་ཡོད་མ་རེད། ཉི་མ་10་གུང་སེང་ཁྱོད་ཚོ་ཡོད་རེད། ཡོད་རེད། ནང་ལ་འགྲོ་ཡ་འདུག་ག་རེད། ནང་ལ་འགྲོ། ནང་ལ་འགྲོ་ཅན་པས། རེད་ཨ་མ་ཙམ་དུ་ཐོག་པར། ནང་ལ་ཁ་ཅིག་འགྲོ་ཡ་ལ་ན་ཨ་མ། ཉི་མ་10་གུང་སེང་ལ་ཡང་ཚོང་འགྲོ་ཆུང་ཆུང་རྒྱག་ཡ་ལ་ཚ། འོ་འདི་རོགས་པ་བྱེད་ཐུབ་ན་ཡག་པོ་རེད། རོགས་པ་བྱེད་ཡ་བས་ཨ་མ་ལ། རྡོ་རྗེ། རོགས་པ་བྱེད་ཡ་བས་ཨ་མ་ལ། བྱེད་ཡ་བས། བྱེད་རེད་ལྟ་འོ་རང་། ཨ་མ་རོགས་པ་བྱེད་ཡིན་ལ་ཉི་མ་10་ལ་ཡ། ལྟ་འོ་ར་ད། བྱེད་དུས་བྱེད་མི་འདུག་ཡ་ད་ལྟ་ལས་ལས་འདུག་མོག་མོག་ཡོད་ཞིམ་པོ། ཚེ་རིང་། མོག་མོག་བྲོ་བ་ག་འདྲ་འདུག་ད་དེ་དང་ང་རང་ཚོ་ཆོས་དང་ཡང་ཡག་པོ་འདུག་ད་ནི་ཡང་ང་རང་ཆེ་ཆེ་འགྲོ་རེད། མོག་མོག་བྲོ་བ་ག་འདྲ་འདུག་ཚེ་རིང་། མོག་མོག་བྲོ་བ་ད་མོག་མོག་ང་རང་གི་བཟོ་ཆོག་ར། དེ་ཡིན་དུས་སུ་ཡང་བྲོ་བ་འདུག་ལབ་ན་སོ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 ་ཆེ་བསྟོད་འདྲ་བོ་རེད་འདུག་ར། ཡིན་ན་ཡང་མི་རྣམ་པ་ཚོ་ཚང་མ་གིས་ནི། སོ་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 ཆེ་བསྟོད་བྱེད་ཀྱི་འདུག་མ་བསམ་རོགས་བྱེད་ར། མོག་མོག་དཔེ་ཞིམ་པོ་རེད་འདུག་དངོས་གནས་ཁོ་རང་། ཡང་སོ་སོ་སོ་རྒྱག་རྒྱུ་དེ་སོ་སོ་ཞིམ་པོ་རེད་འདུག་ལབ་ན་ཡང་སོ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 ་བསྟོད་ར་བསྟོད་རྒྱག་རྒྱུ་རེད་འདུག་དེ་མ་བསམ་རོགས་བྱེད་ར། ཞིམ་པོ་འདུག་ན་ཞིམ་པོ་འདུག་རེད་ནི་ཞིམ་པོ་འདུག་ན། ཡག་པོ་རེད་འདུག་དེ་རིང་མོག་མོག་དེ། ནི། ཀུན་ཆེན། ག་འདྲ་རེད་ད་མོག་མོག་དེ་རིང་། མོག་མོག་དེ། ང་ད་ཅི་ད་མོག་མོག་ནང་མོག་མོག་ཞིམ་ཤོས་འགྲོ་རེད་ཤག་ཉི་མ་མང་པོ་ཟ་བ་རེད་ཅི་ད། རེད། ནང་མོག་མོག་ད་ཡག་ཤོས་འགྲོ་རེད། ཕྱི་ལོགས་མོག་མོག་ད་ཟ་ད་ཟ་གི་རང་ཚོ། ནས། འདི་ཧང་ཟ་ཡ་མི་འདུག་སོ་སོ་ནང་ང་ཅི་ཞིམ་པ་འདུག་ག་རེ་ཡིན་ན་ཁ་ལག་ག་རེ་ཡིན་ན་ཡོད། ནས་མོག་མོག་ཡང་སྟབས་བདེ་ཤོས་འགྲོ་རེད་ད་ནང་ཁ་ལག་མོག་མོག་བཟོ་དེ་ཕ་ལ། དེ་ཕ་ལ་མོག་མོག་བཟོ་དང་ཚོ་གཅིག་པ་རེད་ཤག་མོག་མོག་ཨ་ཡེ་དེ་ག་རེ་ཞུ་ལ་ལྟད་མོ་དེ་ཨེ་རེད་ང་ཚོ་ཧི་མ་ལ་ཡ་དོ་པོ་ཡ་དོ་པོ་ས་ཡ། ཨ་ནི་ཨོ། དེ་ས་ཆ་རྙིང་པོ་དེ་གི་ དོ་པོ་གནས་རྩ་ཆེན་པོ་ཅིག་ཡོད་ཤེར། ཤེར་འོང་འགྲོ་འདྲ་ལ་ནི་དགོན་པ་ཅིག་ཡོད་ར། དེ་ལྟར་རེད་ཤག་ཁོ་ཚོ་གཅིག་མེ་ལ་རོ་ཚུགས་དེ་རེད། ང་ཚོ་ཧི་མ་ལ་ཡའི་རི་རྒྱུད་དང་ང་ཚོ་བོད་པ་ཚང་མ་རིག་གཞུང་གཅིག་པ་རེད་ར། གཅིག་པ་རེད། འདྲ་བོ་རེད་རེད། ཡག་པོ་འདུག་ནི། དེ་ས་རྙིང་རྒྱུ་རེད་འགྲོ་ཡ། གུར་ད་གུར། གུར་ཙོག་ཙོག་འགྲོ་དེ་རེད་ད། དཀྱིལ་མ་ལ་ཀ་བ་འགྲོ་སྟངས་ལ་ཀ་ར་འགྲོ། ནས། ང་ཚོ་མོག་མོག་ཟ་ཡི་ཟ་ཡི་ང་ཚོ་འདི་ལྟ་རེད་ཡ་ཚོ་མ་ག་བ་ཆེན་པོ་རེད། ཕ་ཡི་ཕ་ཡི་ཕ་ཡི་མ། ཕེ་སི་ཊི་ཝལ་ཨི་ཝེན་ཊི་དོ་པོ་རེད་ཤག་དོ་པོ། དོ་པོ་དོ་པོ། ཡག་པོ་འདུག་བོད་པ་ར་རེད། བོད་པ་ལ་ན་ནེ་པ་ལི། ཁོང་ཁྲོ་དང་ནེ་པ་ལི་ཁོང་ཁྲོ་རེད། ས་མཚམས་འགྲོ་ཡིན། ས་མཚམས་རེད། འགྲོ་འགྲོ། ཁོང་ཁྲོ་ག་རེ་རེད། མོག་མོག་ཞིམ་པོ་འདུག་མོག་མོག་ཧང་སང་ཞིམ་པོ་འདུག་ཞིམ་པོ་དེ། ཞིམ་པོ་འདུག་ད་ལས། ད་ཇེན་བཙོང་ཡ་རེད། མོག་མོག་བཙོང་ཡ་རེད། ང་འདི་ལ་བཙོང་ཡ་ག་རེ། ཇེ་སེམས། ཇེ་སེམས་ལ། ཨ་ཅག་རོགས་པ་བྱས་ཡིན་པ། ཇེ་སེམས་ནས་ཡང་བཙོང་ན་ཡག་པོ་འགྲོ་བསམ་གྱི་ཡིན་ད། ཉི་མ་10་། ཇེ་སེམས་ལ་དངོས་གནས་ཁོ་རང་རྡོ་རྗེ་པོ་ཚོ་གཅིག་པོ་མ་རེད་ད། ང་བས་ཨ་ལེ་རེད། ཁོ་བས་ལེ་ལེ་སྟེ། ཤེབ་ཤེབ་རེད། ས་པོ་བྱས་ར། ཅིག་ཚ་རོགས་པ་བྱས་པ་ར། ང་ཚོ་གཉིས་ཨ་ཅག་རོགས་པ་བྱས་གཅིག་བྱས་ན་ང་ཚོ་གཉིས་ཡང་། ཚོང་རྒྱག་ར་ཆུང་ཆུང་ཆུང་། ཁ་ལག་བཙོང་ཡ་ཡོད་ར། ཉི་མ་10་གུང་སེང་རེད། ང་གཉིས་གཅིག་བྱས་ར། བི་སི་ནེ་སི་གཅིག་དགོས་ད་ད། མི་སི་ནེ་སི་ལ་ཡང་། རེད་རེད། ད་དེ་ང་ཚོ་གཉིས་ཀྱི་ཁ་ཟས་དེ་ད་ལོ་གསར་སྒང་ལ་མ་གཏོགས་ཞེ་དྲག་ཌི་མཱན་ཌི་མི་འདུག་ར། རེད་རེད། ད་ལོ་གསར་ལ་སོང་ཙང་ནི་ཁ་ཟས་དེ་ཚོང་དེ་ཏིས་ཀ་བྱས་ཡ་ར། ལོ་གསར་སྒང་ལ་བཟོ་ཡ་ཡིན་ནི་གཞན་པ་ང་བསམ་བློ་བཏང་དང་བཏང་བཞིན་པ་ཡིན་ར། ཨ་ནི་ག་རེ་བྱེད་དགོས་མིན་ར། ལགས་སོ། ལྟ་གི་ལྟ་གི་བྱེད་དགོས་ར། འོ་ཁེ། བྱས་ན་ཧ་གོ་འདུག་ལམ་ཁ་ར། ལགས་སོ། དེ་བྱས་ན་ད་ཞལ་ལག་སྙིང་པོ་དང་། བུ་རྡོ་རྗེ་དང་བུ་རྡོ་རྗེ་དེ་ང་ཚོ་རྐང་གཉིས་གསུམ་ཟ་ར་ཁོས་རྐང་ག་ཚོད་ལོ་ཡིན་ཁྱོད། རྐང་ག་ཚོད་ཟ་ཡིན། 10། ཨ་མ་མ་འདི་མི་འདི་འདི་ང་མ་ཟ་ཡི་དེ། ཡག་པོ་རེད། སྟོབས་ལ་ཆེན་པོ་ཡོད་པ་རེད། ལག་སེམས་བསྟན་ན་ཨམ་ཆེན་པོ་དཔེ་འདུག་ཡ་ཡ་ནས་ཚང་མ་མ་གང་ཉེ་བོ་ཡོད་རེ་བ་ཡོད་ར། ང་ཚོ་ཁ་ལག་ཟ་ཡ་ར་ནས་རྣམ་པ་ཚོ་ནི་ག་དུས་ནས་སྐྱུར་ཕྱིན་འདི་རུ་བྱེད། ནི་ཚང་མ་བསམ་པ་ཡ་རང་དཀར་པོ་ཆོས་ཀྱི་འགྲུབ་པར་ཤོག་ཚང་མ་ཡང་ད་ག་ཚོད་ང་ནི་ཨེ་འདྲ་བྱས་ནས་ནང་མི་ཚང་མ་ཨེ་འདྲ་རེ་རེ་བྱས་ནས་ཟ་ཡ་ཡོད་འཐུང་ཡ་ཡོད་པ་ཤོག་མི་ཚང་མ་ཡང་ཚ་མ་ཡོང་བ། ཡ་ཡ་ཡ། ཨོ་ཁེ། ཡ་ཡ་ཡ། ནི་ང་ཚོ་འདི་བརྙན་ཐུང་སྟོན་གྱི་སྟོན་གྱི་བྱེད་སྒོ་ཚང་མ་བརྙན་ཐུང་སྤྲོ་བོ་ཡོད་རེ་བ་ཡོད། ཡ་ཡ། ཨོ་ཁེ། ད་ང་ཚོ་ད་ལྟ་བུ་རྡོ་རྗེ་ད་འགྲོ་རོགས་ཡོད་ར། ཁ་ལག་ཟ་ས་ཡིན་པ་ད་ཁོ་འགྲོ་ཡ་རེད་ཡ། ཉི་མ་ཟ་ཡ་དགོས། འགྲོ་ཡ་རེད། སྤོ་སྤོ་སྤྲད་ཟེར། སྤོ་སྤོ་སྤྲད་ཟེར། དེ་ཁོ་རང་སྤོ་སྤོ་གི་རྔན་པ་ཟ་ཡ་བྱེད་ལ། ཨ་ནི་ག་ལ་ཡ་ལ་བསླབ་བྱ་ཨ་ཞང་གི་ཡ་བསླབ་བྱ་ག་རེ་ལབ་ན་སློབ་གྲྭ་ནང་སློབ་སྦྱོང་ཡག་པོ་བྱས་ར། ཨ་ནི་འཁྲུག་པ་མ་འཛིང་། ཨ་ནི་སྒྲིག་འཛུགས་ཡག་པོ་ཁྱེར་ནས་བསྡད་ལོ། རྒན་ལགས་ཁ་ལ་ཡག་པོ་ཉན། རྒན་ལགས་དང་སློབ་སྤྱི་དང་ད་ཡོད་ར་རྒན་བདག་ལགས་ཚང་མ་ཁ་ཡག་པོ་ཉན་ར། འཛིན་གྲྭ་12་ཐོན་ཚར་ཚར་ཡོད། ཨ་ནི་སོ་སོ་ལ་ག་རེ་ཁེལ་ཡོད་ལབ་ན་སློབ་སྦྱོང་དེ་ཁེལ་ཡོད་ར། སློབ་གྲྭ་ནང་བསྡད་པའི་རིང་ལ་ཡག་པོ་བྱས་ནས་སྒྲིག་འཛུགས་ཁྱེར་ནས་བསྡད་རོགས་བྱེད་ལབ་ཡ་ར། ཨ་ནི་དེ་རིང་སྐྱེལ་བ་ཡོད་ངས་ཅོ་ཅོ་འགྲོ་ཡ་རེད་ཡ། ང་ཚོ་གཉིས་དེ་རིང་སྐྱེལ་ཅོ་ཅོ་ཁོ་རང་འགྲོ་ཡ་རེད། Okay, bye. Take care. ཁྱོད་སྒྲིག་ཆས་ཁྱེར་ཡོང་མ་རེད། ཁྱོད་སྒྲིག་ཆས། སློབ་གྲྭ་སྒྲིག་ཆས། སློབ་གྲྭ་སྒྲིག་ཆས། ཨོ། Next time སླེབས་ཀྱི་རེད་ཡ། ཡ་ཡ། ཨོ་ཁེ། ད་རྡོ་རྗེ་འགྲོ་ཡ་རེད་ཡ། ཨ་ནི་ཁོ་རང་ཀྱ་ཅོ་ཅོ་འགྲོ་ཡིན་ལབ་ཟེར་ར། ཅོ་ཅོ་ངས་ཅོ་ཅོ་བྱས་པ་ཡ། ཨ་ནི་མོ་ཊ་ནང་ལ་མར་སྐྱེལ་ཡ་རེད་ཁོ་རང་ཡ། ཁོ་རང་ད་ལྟ་ཕྱི་ལོགས་ལ་སྒྲིག་ཆས་གྱོན་བསྡད་ཤག་ཨ་ནི་ཁོ་རང་སློབ་སྦྱོང་ཡག་པོ་སྦྱང་ཡོད་ཀྱི་རེ་བ་ཡོད་ར། ང་རང་ཨ་ཞང་ངོས་ནས་ཡོང་འདི་ལབ་ཡ་ཡོད་ར་ཁོ་རང་ལ་ཡ། ཨ་ནི་མོག་མོག་ཞིམ་པོ་བྱུང་སོང་། ང་ཚོ་མུག་བང་ཡག་པོ་བསྟན་ར། ཨ་ནི་ཁོ་རང་དེ་རིང་ལཱསི་ཉིན་མོ་དེ་རེད། ཨ་ནི་རྗེས་མ་ཉི་མ་10་གོང་ཚེ་ཁོ་རང་ཨ་མ་འགྲམ་འགྲོ་ཡ་ལབ་ཟེར་ར། ང་བི་ཕ་གཅིག་ཅན་སླེབས་འགྲོ་རེད་ཡ། ཡ་ཡ། ཨ་ནི་བརྙན་ཐུང་སྟོན་གྱི་སྟོན་གྱི་བྱེད་གོ། ཁོ་ལ་བཱའི་བཱའི་ལབ་དགོས་ར། ཟེར་ར་ད་སློབ་གྲྭ་འགྲོ་ཡ་གྲ་སྒྲིག་བྱེད་དང་བྱེད་བཞིན་པ་རེད། ཡ་ཡ་བུ་རྡོ་རྗེ། ཨ་ནི་སློབ་གྲྭ་ལ་སློབ་སྦྱོང་ཡག་པོ་བྱེད་ལོ། ཨོ་ཁེ། ཨ་མ་ལ་ཤ་ཡི་སྦོམ་པོ་འདུག་གོ། རེས་ལིང་རྩེ་ཉེ་ར། ཨ་ལེ་བོགས་འདི་ཁྱེར་རེད། ཆག་ཅིག་འདུག་ར། ཡ་ག་དེ་བར་དུ་ཡ་ཁྱེའུ་ར། ལས་ཀ་མང་ཞིག་འདུག་ར། དེ་ངས་ཅིག་ཅ་ལག་ཁྱེར་འགྲོ་འདུག་ཁོ་ཡི་དེ། ཁོ་ངས་ཅིག་ཁྱེར་འགྲོ་འདུག་ལ་ཡིན་དེ། ག་རེ་འོང་རྒྱུ། ངས་ཅིག་ཁ་ཅིག་ནས་ཁྱེར་ཡོད་ལ་དང་པོ་དེ་ན། ག་རེ་ཁྱེར་ཡིན་དེ། ངས་ཅིག་འོང་རྒྱུ་ཁྱེར་འགྲོ་འདུག་ཡིན་དེ། ད་ཁྱེར་སྤྲད་བྱེད་སྤྲད་བྱེད། ཨོ་ཁེ། ཡ་ཡ་བཱའི། ལག་པ་སྤྲད། ཐོད་པ་འདུག་ཧག་ཅེ། ཨོ་ཁེ། ཨ་ནི་ཁོ་རང་འགྲོ་ཡ་ར། ཨ་ནི་སློབ་སྦྱོང་ཡག་པོ་བྱེད་ལོ། ཨོ་ཁེ། ཨ་ནི་ཁྱོད་ཚོ་ག་རེ་བཱ་སི་ཀེ་ཊི་རྩེ་ལ། ཡག་པོ་རྩེ་ལོ། ཡ་ཡ་བཱའི། ད་ཡོད། ཅོ་ཅོ་སྒུག་དེ་ཤི། ད་ཁོ་རང་འགྲོ་ཡ་ར་ཤི་ཡ། བཱའི་བཱའི་བཱའི་བཱའི། སྟབས་ཚ་ཡག་པོ་གྱིས་འདུག་འདི་བར། དོ་ལོ་སྟབས་ཚ་གྱིས་འདུག་ཁོ་རང་ཡ། ཡ་ཡ་བཱའི། ཡ་ཡ་བཱའི། བཱའི་བཱའི། ནས་པོ་པོ། ངོ་ཐུག་ཡ་ཡ་བཱའི། བཱའི་བཱའི་དམག་མི། དེ་ཡ་ཅོ་ཅོ་ཕར་འགྲོ་ཚར་ས་ད་ཁོ་རང་འགྲོ། ཨོའི། སློབ་སྦྱོང་ཡག་པོ་སྦྱང་ལོ། ཡ་ཡ་བཱའི། ཨོ་རྣམ་པ་ལྷན་རྒྱས་ཚང་མ་ད་བུ་རྡོ་རྗེ་འགྲོ་ཚར་ཟེར་ར། ཨ་ནི་དེ་རིང་ང་ཚོ་མོག་མོག་མཉམ་དུ་ཟ། ཨ་ནི་དཔེ་སྐྱིད་པོ་བྱུང་ཟེར་ར། ཨ་ནི་ང་ཚོ་འགྲོ་ཡིན་ན་ཨ་ཅག་གི་བུ་བུ་མོ་དེ་ཚོ་ལ་རོགས་པ་བྱེད་ཁ་ལོར་ད་རོགས་པ་དེ་བྱེད་ང་ཚོ་དགོས་ཡ་ཡིན་པ་ར། ཨ་འདྲའི་ཏིས་ཡག་པོ་བྱེད་ཡ་ར་ན་དཔེ་སེམས་པ་དགའ་གི་འདུག་ཡ། ཁ་ལོར་སེམས་པ་དཔེ་སྐྱིད་པོ་ཆགས་ཀྱི་འདུག་ཡ། དོན་དག་ཆེན་པོ་ཅིག་སྒྲུབ་རྒྱུ་འགྲོ་ཡ། ཚོར་བ་སླེབས་ཀྱི་འདུག་ཡ། འོ་འདི་དཔེ་དགའ་གི་འདུག་ཡ། ཨ་ཅག་ཅིག་སྤུ་གུ་ལ་འདི་ཁ་ལོར་ད། ཁ་ལག་མཉམ་དུ་ཟ་ནི་ཅིག་ཡ། དུག་ལོག་འགྲོ་གསར་པ་ཉོ་རོགས་བྱེད། ཅིག་བྱེད་ཐུབ་ན་དཔེ་སེམས་པ་སྐྱིད་པོ་འདུག་ཡ། སེམས་པ་དཔེ་མ་སྲིད། དཔེ་མ་སྲིད་སྐྱིད་པོ་འདུག་ཡ། ང་རང་སེམས་གཏིང་ལ་ཡིན་ད་འདི་ཡ། ནི་ང་རང་དེ་རིང་འདི་འདྲའི་འགྲོ་ཚོར་སོང་ར། ང་རང་དཔེ་དགའ་སོང་ཡ། ཁ་སང་ཉི་མ་གཉིས་གུང་སེང་སླེབས་ར་འོང་འདི་དཔེ་སྐྱིད་པོ་བྱུང་སོང་། ཁོ་རང་ལ་སྐྱིད་པོ་དཔེ་སྤྲད་ཐུབ་སོང་ར། ནི་ང་རང་དཔེ་དགའ་སོང་ཡ། ཡ་ཡ། ཨ་ནི་དེ་རིང་གི་བརྙན་ཐུང་འདི་ང་རང་མཚམས་བཞག་ཡིན། ཨ་ནི་ནེག་སི་ཝི་ལོག་ལ་མཇལ་ཡོང་། ཨ་ནི་ཚང་མ་བརྙན་ཐུང་སྤྲོ་བོ་ཡོང་བའི་རེ་བ་ཡོད་ར། ཨ་ནི་བཱའི་ཚེ་རིང་།